ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ཡང་བསྐྱར་མཇལ་བ་ལ་ནི་ཚང་མ་དཔེ་མི་སྲིད་ཐུགས་རྗེ་གནང་ལབ་ཡིན། ཁ་སང་འདི་སྔོན་དེ་ད་ལྟ་ངའི་ལཱསི་ཀྱི་བརྙན་ཐུང་ཞིག་ལྟ་འོ་དེ་ནི་མི་མང་པོ་ཞིག་གིས་ལྟ་ཤག་ཨ་ནི་ཀོ་མེན་དེ་ཚོ་ཨ་ནི་ག་ལབ་དགོས་རེད། ཚང་མ་དཔེ་བརྒྱ་ཆ་95འདྲ་བོ་ཅིག་པོ་ཟི་ཊིབ་འདྲ་བོ་རེད་ཤག་སཔ་པོར་ཊིབ་དཔེ་འདུག་ཨ་ནི་ཁྱེད་རང་ཚོ་ཚང་མ་ཨ་ནི་ག་ལབ་དགོས་རེད་ད། དེ་འདྲའི་སཔ་པོར་ཊི་བྱེད་ཡ་དང་སོ་སོ་གི་ཨོ་པི་ནི་ཡན་སྤྲད་ཡ་དང་ལས་ཀ་དེ་འདྲ་དེ་འདྲ་ལ་ནི་དང་པོ་མྱང་གི་རེད། རྗེས་ལ་ཡང་འགྲིག་འགྲོ་རེད་ལབ་འགྲོ་དང་འདྲ་ཡོད་ར། ད་ཁ་ཤས་ཀྱིས་ཡང་ཀོན་སརན་བྱས་ནས་སོ་སོ་གཟུགས་པོ་ལ་བསམ་བློ་བཏང་དགོས་རེད་འགྲོ་ཨེ་འདྲ་རོ་ལབ་ནས་ཨ་ནི་ག་ལབ་དགོས་རེད་ད་པོ་ཟི་ཊིབ་ཝའིབ་འགྲོ་ལབ་དགོས་ར། དེ་འདྲ་དཔེ་ཤུགས་ཆེན་པོ་སླེབས་སོང་། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེན་པོ་དཔེ་བསྟན་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངའི་རོགས་པ་དེ་ཚོ་གིས་ཚང་མ་ཀོན་སརན་འདྲ་བོ་བྱས་ནས་ཕོན་ལས་མེ་སེ་ཇི་ལས་བྱེད་ཀྱི་འདུག་ཁ་ཅིག་སོ་ཁྱོད་དཔེ་ག་ལབ་དགོས་རེད། ཁ་ཚ་ལཱསི་ཝི་ལོག་དེ་ལ་དཔེ་ག་ལབ་དགོས་རེད། ད་སེམས་པ་སྐྱོ་མྱོང་ལབ་ན་རྐང་བཙུགས་སེམས་པ་སྐྱོ་མྱོང་ད་བཟོས་མེད་ར། ཡིན་ནའི་ད་སྐད་ཆ་བཤད་དུས་ཙམ་པ་ལ་ཏིས་ཨི་མོ་ཤི་ནལ་འདྲ་བོ་ཆགས་ཀྱི་འདྲ་བོ་ཆགས་ས། འོ་དེ་འདྲ་འདྲ་བོ་བྱས་ནས་ནི་མང་ཆེ་ཏིས་ག་ལབ་དགོས་རེད། འདི་འདྲ་བོ་ཆགས་ཡོད་ས་རེད་ད། ངེད་ཀྱི་ད་ང་རང་ངས་འདི་འདྲ་ཡོད་ར། ཁོང་ཚོ་གིས་ཚང་མ་ཨི་མོ་ཤི་ནལ་འདྲ་བོ་ཆགས་ཅིག་ཡོད་པས་དེ་འདྲ་ཕིལ་བྱེད་ཐུབ་ཡོད་ས་རེད་ཀྱི་འདི་གམ་གི་ཡ། ཨ་ནི་ད་འདི་འདྲ་བོ་རེད་ཤག་ལས་ཀ་ནི་ད་རྟག་པར་མུ་མཐུད་ད་ལྟ་འགྲོ་འགྲོ་བ་རེད། ཨ་ནི་གཟུགས་པོ་ན་འདི་ནི་ཅིག་ང་ད་ལྟ་གོམས་སོང་ལབ་འགྲོ་ནི་ད་ལྟ་གཞི་ནས་རེད་བསམ་གྱི་འདུག་ར། ང་ད་ལྟ་ཟླ་བ་གཅིག་དང་ཙག་ཙམ་ཞིག་འགྲོ་གི་ཡོད་མ་རེད། ཕལ་ཆེར་ཟླ་བ་གཅིག་དང་ཧབ་ཏ་གཅིག་འགྲོ་གི་ཡོད་ཀྱི་རེད། ཡ་ཧབ་ཏ་གཅིག་འགྲོ་གི་ཡོད་རེད། ཨ་ནི་ད་ཏིས་ང་ད་ད་ལྟ་གཞི་ནས་རེད། མི་ཁ་ཤས་ཨོལ་མོ་སི་ཡ་ལོ་གཉིས་ལས་ཀ་བྱེད་རྒྱུ་དང་འདྲ་ད་ང་རོགས་པ་གཞན་པ་དེ་ཚོ་སྐད་ཆ་དྲིས་རོགས། ང་ད་ལྟ་དཔེ་ན་གི་འདུག་ང་ཨེ་འདྲ་ན་གི་འདུག་ང་ཞོགས་ཀས་ལངས་གི་ར་འདི་པུ་ར་ན་གི་འདུག་དེ་ན་དེ་ན་ཚང་མ་ལབ་གི་ར། ཨེ་འདྲ་ཆགས་ཀྱི་འདུག་ལབ་ཟེར་ར། ད་ལྟ་ཡི་མི་འདས་ལོ་གཉིས་གསུམ་ལས་ཀ་བྱེད་རྒྱུ་དེ་ཚོ་དཔེ་མི་འདས་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ལག་པ་མཛུབ་གུ་ན་ཡ་འདྲ་བོ་དང་མཛུབ་གུ་ཅིག་ཡ་སྐྲངས་བསྡད་རྒྱུ་འདྲ་བོ་བྱས་ཨེ་འདྲ་ཡ་ཟུག་རྒྱག་འདྲ་བོ་ད་ལྟ་ཡི་བྱེད་ཀྱི་འདུག་ལབ་ཟེར་ར། ཨ་ནི་ཨོཕ་ཀོར་སི་ང་ད་བྱས་ཡིན་པ་རོ། ད་འོ་དེ་གིས་སོ་སོ་སོ་ད་ལྟ་ཏིས་ག་ལབ་དགོས་རེད། སེམས་ཤུགས་མ་སོང་ན་སོ་སོ་སོ་མ་བི་ལས་ཀ་དེ་ལ་མི་འདས་ཨུ་ཚུགས་བྱས་ནས་ཏིས་བི་ག་འདྲ་བོ་བཏང་བསྡད་ཡོད། ཨ་ནི་ཨེ་འདྲ་རེད་ཤག་ར། ད་ལས་ཀ་གི་ཨབ་ཌེ་ཊི། ཨ་ནི་ལཱསི་ཝི་ལོག་དེ་ལ་ཚང་མ་གིས་ཨ་ནི་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་བྱས་ཤག་ཚང་མ་དཔེ་མི་སྲིད་ཀྱི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མི་རེ་ཟུང་ཅིག་འདུག་ར། ག་དུས་ནས་མི་འདས་བི་ཌི་ཡོ་གི་འོག་ཀོ་མེན་ལ་ར། ད་འདི་ང་གཅིག་པུ་རེད་བསམ་གྱི་མི་འདུག་ཡུ་ཊུབ་པར་ཚང་མ་ལ་རེད་བསམ་གྱི་འདུག་ར། བོད་པ་བོད་པ་གི་རྐང་པ་འཐེན་ནས་མི་འདས། ག་དུས་ཡིན་ནའི་ར་མི་གི་ཡུ་ཊུབ་གི་འོག་ལ་ལྟ་ད་ར། རྐང་པ་འཐེན་མཁན་མི་འདས་མི་གཉིས་གསུམ་ད་འདུག་གཉིས་གསུམ་ཡོད་རྒྱུ་འདི་ཨ་ནི་ཁོང་ཚོ་འོག་ལ་ཕྱོགས་འགྲོ་བྱེད་རེད་ཟེར་ར། ཨོ་ཨ་ནི་དེ་འདྲ་དེ་འདྲ་འདུག་ཨ། ཨོ་འདི་འདི་འདུག་ཨ། ཨ་ནི་ངས་ང་གཅིག་པུ་ལ་བི་ཌི་ཡོ་ལབ་མེད་ད། བི་ཌི་ཡོ་གཞན་པ་ལབ་པས། ད་ང་རང་དོ་སྣང་སྤྲད་ས་འགྲོ་བྱས་ན་ང་ར་ག་ཅིག་བི་ཌི་ཡོ་བྱས་ར། ཨ་ནི་ཨ་བུ་ཀ་མ་ཅིག་བི་ཌི་ཡོ་བྱས། ཨ་ཅེ་ཀུན་བཟང་བི་ཌི་ཡོ་བྱས། ཨ་ནི་རྒྱལ་མཚན་ག་ཅིག་བི་ཌི་ཡོ། ད་ཁོང་ཚོ་ངེད་ཀྱི་འོག་ལ་ཀོ་མེན་འདི་ཚོ་དོ་སྣང་བྱེད་ཀྱི་ཡོད། ང་ར་སོ་སོ་ད་ངས་འདི་ཚོ་ལ་འོ་དེ་འདྲའི་དོ་སྣང་སྤྲད་དུས་མི་རེ་ཟུང་ཅིག་ག་དུས་ནས་འོག་ལ་འདི་ཡོད་པར་ཡོད། ཨ་ནི་ཡང་ཆོས་བཟང་95ཁོང་ཚོ་ཅིག་ངས་ལྟ་ཡི་ཡོད། འཇོག་ཚོགས་མཐོང་གི་འདུག་མི་འདུག་བོད་པ་སྤྱི་ཚོགས་ལ་བོད་པ་བོད་པ་གི་ཡ་སེམས་ཤུགས་སྤར་ཡ་ཚབ་ལ་མི་འདུག་ཡང་མིན་ན་གནོད་མ་སྐྱེལ་འགྲོ་གི་ཡ། ཅིག་ཕན་མ་ཐོགས་ནས་གནོད་མ་སྐྱེལ་ལས་བྱ། ཕན་ཐོགས་ཐུབ་མི་འདུག་ན། ཨེཊ་ལིསཊ་མི་འདུག་ཀོ་མེན་སྡུག་ཅག་སྤྲད་མི་རྐང་པ་འཐེན་འགྲོ་བྱས་འགྲོ་ད་དེ་འདྲ་འགྲོ་མ་བྱེད་ན་ཡག་པོ་རེད་བསམ་གི་འདུག་ཨ་ནི་ད་ད་ལྟ་ང་ཡུ་ཊུབ་པ་གཞན་པ་ཡི་མིང་དེ་འདྲ་ད་བཏོན་མེད་ར། ད་འདྲ་མང་པོ་ཡོད་རེད་ཡ། ད་ཁོང་ཚོ་ལ་གི་འོག་ལ་བྲིས་མཁན་དེ་འདྲ་ཁ་ཤས་མཐོང་སོང་ངས་ཡ། ཁ་ཤས་ཀྱིས་ཨ་ནི་སོ་སོ་གི་ད་ཡུ་ཊུབ་ཀོ་མེན་ར་ག་རེ། ཡུ་ཊུབ་གི་ཀོ་མེན་དེ་ཚོ་ལ་རི་པ་ལའི་ལ་ནི་ཡང་རྐང་བཙུགས་ནས་ཝི་ལོག་དེ་འདྲ་བཟོས་ཀྱི་འདུག་ངས་འོ་དེ་འདྲ་མང་པོ་མཐོང་སོང་སྟེ། ང་རྡ་རམ་ས་ལ་ཀ་པལ་ཅིག་ཡོད། ཁོང་ཚོ་འོ་ཅིག་བི་ལྟ་ཡ་དགའ་བོ་ཡོད། ཨ་ནི་ཁོང་ཚོ་ལ་ཡང་འདྲ་འདྲ་མང་པོ་བཞག་གི་འདུག་ད། ཨ་ནི་འོ་དེ་གི་ཅིག་ཁ་ལོག་ཀོ་མེན་སྡུག་ཅག་མ་བྲིས་ལབ་ན་བྲིས་མཁན་ད་རག་ཡ་ཡིན་པ་ར། གལ་ད་མི་འདུག་མི་འདུག་སེམས་པ་གཏིང་ན་ཀོ་མེན་འདི། ད་ཁ་ཤས་ཀྱི་ཡ་བྲིས་སྟངས་ཡང་སོ་སོ་གི་ཁ་ལོག་རེད། ནག་པོ་བྱས་ནས་མེན་པ་བྱས་ཕར་ཕྱོགས་དེ་ལ་ར་ཅིག་འདི་ཁ་རི་ཁ་ཐུག་སྐད་ཆ་ཅིག་ལབ་ནི་ཕར་ཕྱོགས་འགྱུར་བ་ཐེབས་སྐད་ཆ་ཅིག་ཡིན་ན་སྐད་ཆ་ལོག་པར་ང་ཚོ་ཡིན་ན་བན་དེ་གླེང་ཤེས་ཀྱི་རེད། ཨོ་འདི་ཡག་པོ་ལབ་ཀྱི་འདུག་འདི་དངོས་གནས་རེད་ཤག་བདེན་པ་རེད་ཤག་ལབ་ཀྱི་ཡོད། འོ་འདི་ཡིན་ན་ང་ཚོ་ཡིན་གླེང་ཤེས་ཀྱི་རེད། ཁ་ཤས་སྐད་ཆ་ཆོ་མི་དགོས་འདི་འདྲ་ལ་ཡོད། ང་འགྲོ་ཅིག་བི་ཌི་ཡོ་ཡིན་ན་མང་ཆེ་ཁ་ཤས་ད་མང་ཆེ་ད་མ་རེད། སོ་རི་ལོ། བི་ཌི་ཡོ་ཁ་ཤས་ལ་སྣང་བ་མ་འགྲོ་གི། སྣང་བ་མ་འགྲོ་མཁན་ཁ་ཤས་འདུག་འདི་ཚོ་གིས་ཨེ་འདྲ་འགྲོ་བྲིས་འདུག་ལ་མང་ཆེ། རྒྱགས་པ་འགྲོ་ད་ཡ། ཨ་ནི་རྒྱགས་པ་ལབ་ནའི་ལབ་ཁྱད་པར་ཅི་མི་འདུག་རྒྱགས་པ་ཆགས་ཡོད། རྒྱགས་པ་ང་རང་ཨེག་སེབ་བྱེད་ཀྱི་ཡོད། ཁྱད་པར་ཅི་མི་འདུག་ར། བི་ཌིའོ་བཟོ་མཁན་ཅིག་གིས་བཟོ་གི་རེད། ངེད་ཀྱི་བི་ཌིའོ་འདི་ཚོ་ལ་ར་འོག་ལ་ཀོ་མེན་འདི་འདྲ་ཅིག་ཡོད་བསམ་ཚུལ་ནག་པོ་བྲིས་ར་ཡག་པོ་ར་བྱེད་ཀྱི་མེད། ཡིན་ནའི་ད་ལྟ་ཁ་ས་ལཱ་སི་བི་ཌིའོ་ལ་ར་ནི་སཔ་པོར་ཊི་བྱེད་མཁན་དཔེ་མང་པོ་འདུག་ཀོ་མེན་ཡག་པོ་བྱེད་མཁན་དཔེ་མང་པོ་འདུག་ཨ་ནི་ཁ་ཤས་ཀྱིས་སོ་སོ་གི་མེན་ཊལ་ཧེལ་དང་སོ་སོ་གི་ཕི་ཟི་ཀལ་ཧེལ་དེ་ཚོ་ད་ཡོད་ར། སོ་སོ་སེམས་ཁམས་དང་དེ་ཚོ་ལ་དོ་སྣང་བྱེད་དགོས་རེད་ལབ་ཀྱི་འདུག་ཨ་ནི་འདི་བདེན་པ་རེད། ཁ་ཤས་ད་ལྟ་ཡང་སི་ཊར་ཊིང་ལ་ལས་ཀ་འདི་དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ག་ལེ་ག་ལེ་འགྲིག་འགྲོ་གི་རེད། རྙིང་པ་ཆགས་ན་ག་ལེ་ག་ལེ་འགྲིག་འགྲོ་གི་རེད་ལབ་ཡ་ཅིག་འདུག་ར། འོ་དེ་ཚོ་དཔེ་བདེན་པ་རེད། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་གཅིག་ག་རེ་ལབ་དགོས་བསམ་སོང་ལབ་པ། ཨ་ནི་ཁ་ས་ཡོད་ཅོག་འདུག་བི་ཌིའོ་འདི་བཟོས་ཚར་ནས། འོ་འདི་གི་ནེག་སི་ཧབ་ཏ་དེ་ག་རང་ལ་རོ། ང་ཚོ་ཧའུ་སི་ཀི་པིང་། ཨོ་དྲན་པ་བརྗེད་ཤག་ལས་ཀ་ག་རེ་ཡིན་པ་ལས་དྲན་པ་བརྗེད་ཤག་ལས་ཀ་ཧའུ་སི་ཀི་པིང་རེད། འོ་ལ་ཀོ་མེན་ནང་ལ་མི་མང་པོ་ཅིག་བྲིས་ཤག་ཨོ་འདི་ལས་ཀ་ད་ཧའུ་སི་ཀི་པིང་རང་རེད་ཤག་ལབ་ཅོ། འོ་འདི་བདེན་པ་རེད། ལས་ཀ་ཧའུ་སི་ཀི་པིང་རང་རེད། ད་ཚང་མ་མགོ་ཚོས་ར། གལ་སྲིད་འདི་ལ་ད་བྱེད་མྱོང་མྱོང་ད་ནི་ཁ་ད་མི་སོ་སོ་གི་རོགས་པ་བྱེད་མཁན་འདྲ་བོ་ཅིག་ཡོད་ན། དེ་འདྲ་དེ་འདྲ་འདི་མར་ན་གི་རེད་ལབ་འགྲོ། མཛུབ་གུ་ན་གི་རེད་ལབ་འགྲོ། ད་དེ་ཚོ་པུ་ར་ཧ་གོ་ར། སྐེད་པ་ན་གི་རེད་ལབ་དེ་ཚོ་པུ་ར་ཧ་གོ་ར། ལས་ཀ་ཧའུ་སི་ཀི་པིང་རང་རེད་ར་ཡ། ནི་འོ་འདི་གི་ད་ཁ་སང་ང་བརྙན་ཐུང་དེ་བཟོས་ཚར་བའི་འདི་ནེག་སི་ཧབ་ཏ་འདི་ག་རང་ལ་མི་འདུག་ཇོ་ཇོ་ཟོ་ཤ་ག་ལ་བ། དཀོན་མཆོག་གིས་ང་ལ་ཡོད་ད་གང་ནས། དཀོན་མཆོག་གིས་ང་ལ་ཏིས་ཅིག་ཨུ་ཚུགས་རྒྱབ་སྡུག་རུས་རྒྱབ་ལ་ནི་མི་འདུག་ཏིས་ཅིག་ང་ཚོ་རིཤ་ཝད་འགྲོ་ལ་ཡི་ར་བྷ་རའིབ་བྱེད་བ། བྷ་རའིབ་བྱེད་རྒྱུ་འགྲོ་ཏིས་ཆད་འཇོག་ག་རེ་བྱེད་ལ་ད། ནེག་སི་ཝིག་རང་ལ་ར་ཧའུ་སི་ཀི་པིང་ཝིག་འགྲོ་དེ་རེད། ཧའུ་སི་ཀི་པིང་ཝིག་འགྲོ་དུས་ཙམ་པ་ལ་ནི་ང་ད་ལས་ཀ་ངས་ལབ་ཡི་འདུག་ང་ལས་ཚར་གི་མི་འདུག་ལབ་ཡི་འདུག་ཡ། ཨ་ནི་ང་ཚོ་ད་ལྟ་ཕ་གི་ལ་ལས་ཀ་བྱེད་ས་ལ་བོད་པ་བུ་མོ་མང་པོ་ཡོད་རེད། ཨ་ནི་ཨ་ཅག་རྒན་པ་དང་ཁོང་ཚང་མ་ཡིན་མི་ད་ཧ་རུ་བུ་རུ་ཁོང་ཚོ་ཚར་ཚར་བ་དང་ང་ལ་རོགས་པ་བྱེད་ལབ་ཀྱི་འདུག་ཨ་ནི་དངོས་གནས་ཀྱི་ང་ཁོང་ཚོ་ཉི་མ་རྟག་པར་རེ་ཞིག་ཐུགས་རྗེ་གནང་ཐུགས་རྗེ་གནང་ལབ་ཀྱི་ཡོད། ག་ཅི་ལབ་ན། ཅིག་ཡོད་ང་ཚར་གི་མི་འདུག་བསམ་ནས་པྲེ་ཤར་འདི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཁ་ཅིག་ཧ་གོ་མ་སོང་། ཁ་ཅིག་ཚར་གི་མེད། ང་རང་ད་ལས་ཀ་ད་ཧུར་ཐག་འབར་ཐག་བྱེད་ཀྱི་ཡོད། ཡིན་ནའི་ཚར་གི་མི་འདུག་མི་འདུག་ཅིག་སྤྱིར་བཏང་གི་ཡིན་ནའི་ང་ཏིས་ཅིག་ལྷོད་ལྷོད་ཡོད་ལབ་ཀྱི་འདུག་ཡིན་ནའི་ང་ལས་ཀ་ལ་ལྷོད་ལྷོད་དེ་འདྲ་ད་བྱེད་བསྡད་ཀྱི་མེད་ད། དཔེ་ང་རང་གང་ཐུབ་ཐུབ་མགྱོགས་པོ་བྱེད་ཀྱི་ཡོད་ར། ཡིན་ནའི་གང་ཧ་གོ་མ་སོང་། ཁ་ཅིག་ཚར་གི་མེད། ཨ་ནི་ཁོང་ཚོ་ཚང་མ་ག་དུས་ནས་ཁོ་རང་ཚོ་ལས་ཀ་ཚར་ཚར་བ་ད་ནི། ང་ཚོ་བོད་བུ་མོ་གུ་རུབ་མང་པོ་ཡོད་ར། ཁོང་ཚང་མ་སྡེབ་གཅིག་ལ་ང་ལ་རོགས་པ་བྱེད་ག་ཐེངས་མ་དཔེ་མང་པོ་སླེབས་སོང་། ད་ལྟ་ཡི་སླེབས་ཀྱི་འདུག་ར། ཚང་མ་ལ་ནི་སེམས་པ་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཁོང་ཚོ་ག་ཅི་ནས་སྙིང་རྗེ། ཁོང་ཚོ་མེད་ན་ད་ང་རུམ་ད་ཚར་ཡ་སྐོར་ཡོད་མ་རེད་འདི། ང་ལགས་ལ་ག་དུས་ནས་ཁོང་ཚོ་སླེབས་དུས་རུམ་གཉིས་བྱེད་རྒྱུ་དེ་ལྷག་རྒྱུ་འགྲོ་འདི་སླེབས་ཀྱི་འདུག་ར། ཨ་ནི་ཁོང་ཚོ་སླེབས་ཀྱི་ར་ཕ་ཊ་ཕ་ཊ་བྱེད་བཤད་ཀྱི་འདུག་མི་འདི། ད་ང་སྐད་ཆ་ཧ་གོ་ས་འཕྲོས་འདུག་ཨོ་ཧའུ་སི་ཀི་པིང་ཝིག་ལ་ར། ང་རྗེས་ལ་མར་སླེབས་ཡིན་པ། ད་ང་རྐུབ་སྟེགས་རོགས་བྱེད་རེད། རྐུབ་སྟེགས་མར་སླེབས་ཡིན་པ། ཨ་ནི་ཁོང་ཚོ་འདི་བྱེད་དེ་ཤ་ག་རེ་བིང་གོ་རྩེ་དེ་ཤ་བིང་གོ་རྩེ་དུས་ང་ཁ་ལག་ཟ་ག་འགྲོ། ཨ་ནི་ཁ་ལག་ལེན་ཚུར་ལེན་བིང་གོ་རྩེ་མི་ལ་ད་ང་ཞག་ཐང་ཆད་འདུག་བིང་གོ་རྩེ་མེད་ལབ་ཡིན་པ། ཨ་ནི་ང་ཚོ་བོད་པ་ཨ་ཅག་ཅིག་ཡོད་རེད། བོད་པ་ཨ་ཅག་དེ་གཞན་པ་ཨ་ཅག་རྒན་པ་ཅིག་ཡོད་རེད། མོ་གིས་འདི་ལབ། ཨོ་ཁྱོད་བིང་གོ་ཁྱོད་ག་ཅིག་མིང་ང་རྩེ་གི་ཡོད་ལབ་ཟེར། ཨ་ཅག་མོ་རང་ག་ཅིག་ཤོག་གུ་ཞིག་འདུག་ཨ་ནི་ངའི་མིང་ག་ལ་ཤོག་གུ་གཞན་པ་ཞིག་བྲིས་ཤག་ཨ་ལ་ཡ་ཡ་འོང་ཨ་ཅག་འགྲིག་གི་རེད་ལབ་ཡིན་པ། ཏག་ཏག་བར་མི་འདུག་འོ་དེ་དུས་ཙམ་པ་ལ་ང་ལ་བིང་གོ་ལ་རྔན་པ་ཅིག་ཐོབ། ངས་ཨ་ཅག་ཁྱེད་རང་ཉར་ལེ། ང་ད་རྩེ་མེད། ཨ་ཅག་ཁྱེད་རང་ཉར་ལེ། ཨ་ཅག་གིས་ཨོ་དགོས་མ་དགོས་མ་ལབ་ཟེར། ཁྱོད་རང་མིང་ལ་ཐོབ་རེད། ཁྱོད་རང་ཉར་ལབ་ཟེར། རྔན་པ་ག་རེ་རག་སོང་ལབ་ད། ཧོ་ཊེལ་གྱི་མི་འདི་འདི་བེཐ་རོབ་ཡོད། འོ་དེ་རག་སོང་། འོ་འདི་སྟོན་དགོས་སུབ་སྟེ། བེཐ་རོབ་དང་ཡང་སའིཛ་XL་རེད་ཤག XL་སའིཛ་ཡོད་ཆེན་པོ་གྱོན་ལྟ་ཡི་ར་ཨེ་ནོ་བོ་ལོག་རེད་ཤག་ཡིན་ནའི་ད་ད་ལྟ་ད་གྱོན་ད་སྟོན་མི་ད། ད་ལྟ་འདུག་སེ་རང་སྟོན། སའིཛ་ཨེ་འདྲ་ཆེན་པོ་མཐུག་པོ་ཞིག་འདུག་ར། ཨོ་བི་ཡས་ལི་འདི་ག་ལ་སའིཛ་ཆེན་པོ་ར་ལྗིད་པོ་ཚ་བོ་དཔེ་འདུག་མི་ད། འོ་འདིའི་ཆེ་ར། ད་འོ་དེ་དུས་ང་ལས་ཀ་ལ་ཡོད་ར། རྔན་པ་འདི་ར། ནེག་སི་ཌེ་འདི་ལ་ང་གུང་སེང། ང་གུང་སེང་ཡིན་དུས་ཙམ་པ་ལ་ཏག་ཏག་ཁོ་རོ། ད་ཧའུ་སི་ཀི་པིང་བྱེད་མཁན་ད་ཁོང་ཚོ་ཚང་མ་གི་མིང་ཡོད་ར། ཧའུ་སི་མེན་ཡོད་སར། ཧའུ་སི་མེན་བི་ཡོད་ར། ཁོང་ཚོ་ཚང་མ་གི་ད་ལས་ཀ་བྱེད་མཁན་མི་ཚང་མ་ག་ཅིག་མི་འདས། མིང་ཐོ་ཡོད་ར། ཐོ་ནང་ལོགས་ལ་ཨ་ནི་ར་ཕལ་ཡ་རྔན་པ་ག་ཅིག་དེ་བྱེད་ས། འོ་དེ་བྱེད་འདུག་ཨ། ཨ་ནི་ང་ཧ་གོ་མ་སོང་། ང་གུང་སེང་ང་ནང་བསྡད་དེ། དེ་དུས་ཏག་ཏག་ཁོ་རོ་ངའི་ངོ་ཤེས་མ་ཅོ་ཅོ་ཅིག་ཡོད་རེད། ཅོ་ཅོ་གིས་ང་ལ་བི་ཌིའོ་སླེབས་འདུག་ར། ལ་བི་ཌིའོ་བཏང་ཤག་ར། ལ་བསྟན་འཛིན་ཁྱོད་ཡོད་ད་ཁྱོད་རྔན་པ་ཡོད། ཊི་ཝི་མི་འདས་65་ཨིན་ཆི་ཞིག་ཡོད། ཊི་ཝི་ཆེ་ཤོས་ཅིག་ཡོད་ར། འོ་འདི་ཨང་ཀི་དང་པོ་འདི་རང་ལ་ཐོབ་སོང་ལབ་ནས་བི་ཌིའོ་བཏང་ཤག་ད་ང་ལ་དང་པོ་བསྟན་འཛིན་ལབ་མི་འདུག་དང་པོ་འོ་འདི་ཁྱོད་རྔན་པ་ཐོབ་ཤག་ལབ་ནས་བཏང་ཤག་ད་ངས་ང་ནོར་ནས་བཏང་རེད་བསམ་སོང་། ངས་ལས་ཅོ་ཅོ་མེ་སེ་ཇི་དེ་ནོར་ནས་ང་ལ་བཏང་མེད་པ་ལབ་ནས་དྲིས་ཡིན་པ། རྗེས་ལ་ནི་ཅོ་ཅོ་ཡིས་ང་ལ་ལབ་ཤག་ཨོ་བསྟན་འཛིན་ཁྱོད་ཐོབ་སོང་ད་ལབ་སོང་ར། ནི་ཊི་ཝི་ཐོབ་སོང་ལབ། རྔན་པ་ཆེ་ཤོས་འདི་རང་ཐོབ་སོང་ད་ལབ་སོང་ར་ཡ། ཨ་ལས་བསམ། ཁྱད་མཚར་ལ་ང་ནི་ནམ་རྒྱུན་ལག་ཅེས་མེད། ལོ་ཊི་རི་བཏོན་ནས་ཐོབ་ཡ་དགའ་བོ་ཅེས་མེད། ཨ་ནི་ཏམ་བོ་ལ་རྩེ་ནས་ཐོབ་ཡ་དགའ་བོ་ཅེས་མེད། ད་ཏམ་བོ་ལ་ད་མཚམས་མཚམས་ཅིག་ཐོབ་གི་འདུག་ར། གཞན་པ་ང་ཐོབ་ཡ་དགའ་བོ་ཅེས་མེད་ད་ལྟ་བར་དུ། ལོ་ཊི་རི་བཏོན་ན་ཡི་ད་ཚང་མ་འདི་རེད། ཞལ་འདེབས་རང་ཞལ་འདེབས་ཡིན་བསམ་ནས་བྱེད་ཀྱི་ཡོད་ད་ལྟ་བར་དུ། འོ་འདི་ང་ཊི་ཝི་ཐོབ་སོང་ལབ་ར་ང་རང་ང་རང་ཤོག་འགྲོ་བྱས་ཅག་ཅོག་ཚར་ལ་ང་ག་འདྲ་ཐོབ་ཡིན་ད། ང་ད་ལྟ་བར་ཐོབ་ཡ་དགའ་བོ་ཅེས་མེད་ཨེ་འདྲ་བསམ་ཡ་ཅོ། ཨ་ནི་ད་ང་འོ་འདི་ཅོ་ཅོ་ལ་ཁར་ལ་ཁྱོད་ཨེག་སའིཊ་མེན་ཊི་ཅེས་མི་འདུག་ལ། རྔན་པ་མི་500་འཛགས་ནས་རྔན་པ་དང་པོ་འདི་ཁྱོད་ཐོབ་ར་ད་ཡིན། ཨ་ནི་ངས་ལས་ཨོ་ང་ཨེག་སའིཊ་མེན་ཊི་ཧའོ་མ་ཅི་ལས་ར། ག་རེ། ང་རང་ག་འདྲ་ཐོབ་སོང་། ང་འོ་འདི་ང་ཧང་སངས་སོང་ལབ་ཡིན་པ། ནམ་རྒྱུན་ང་ཐོབ་ཡ་དགའ་བོ་ཅེས་མེད་ལབ་ཡིན་པ། འོ་འགྲོ་ཆགས་སོང་། ད་རྔན་པ་འདི་ཨ་ནི་ནེག་སི་ཊི་ཉི་མ་གཉིས་ཨོ་ཚུར་དབོར་ཐུབ་མ་སོང་ར། ཉི་མ་གསུམ་པ་འགྲོ་ཅིག་ལ་ད་ཁྱོད་ཊི་ཝི་ག་དུས་དབོར་ཡ་ཡིན་འགྲོ་ལབ་ས། ཨ་ནི་ཨུ་བར་ལ་ནས་ཨུ་བར་ཆེ་བརླག་ཐུབ་སོང་ར། ཨུ་བར་ལ་ནས་ཚུར་ལེན་ཡིན། ཊི་ཝི་འདི་འདི་རེད་ཤག་ག་རེ། སན་སུའི་ཀམ་པ་ནི་ལབ་ཤག་ད་འོ་འདི་རེད་ཤག་ཨ་ནི་འདི་ནང་ལོགས་ལ་སི་མཱར་ཊི་ཝི་རེད་ཤག་ཡིན་ད། ཡིན་ནའི་ཞུ་ཞུ་གོང་ཆེན་པོ་འདི་འདྲ་ད་ཨེ་འདྲ་ཡིན་ས་མ་རེད། ནེཊ་ནང་ལྟ་ན་ར། ཡིན་ནའི་བི་ད་འདི་ཧྥི་རི་ལ་རག་རྒྱུ་ར། 65་ཨིན་ཆི། སང་ཉིན་ནེག་སི་ཌེ་ལས་ཀ་འགྲོ་ར་མི་ཚང་མ་ཡིན་ལེ། ཨོ་ཁྱོད་དཔེ་ལག་གི་འདུག་ཡ། ད་ཁྱོད་པེ་ལེ་སི་ལ་པེ་ལེ་སི་ཁྱོད་ལ་དཔེ་ལག་གི་ཡོད་ས་རེད། ཁྱོད་རྔན་པ་ཡོད། ཨང་ཀི་དང་པོ་དེ་ཁྱོད་ཐོབ་སོང་ལ། མི་གཞན་པ་ཅིག་ལ་ཨོ་ཁྱོད་བསྟན་འཛིན་ཁྱོད་ར་ཊི་ཝི་ཐོབ་མཁན་དེ་འགྲོ་མི་འདུག་ཀོང་གྲ་ཅུ་ལེ་ཤན་སི་འགྲོ་མང་པོ་དཔེ་ལབ་ཅག་ང་རང་ང་རང་ཡོད་སེམས་པ་གཏིང་ལ་ཨེ་འདྲ་དྲན་ཆོག་ཚར་ལ། ང་ཧ་སང་དེ་འདྲའི་ཅིག་ཡོད། ལས་ཀ་འདི་ང་ད་ལྟ་ལས་ཀ་འདི་བྱེད་ཐུབ་ས་མ་རེད། ད་ང་གཡུག་བཞག་འོ་ཨེ་འདྲ་སེམས་ཀླད་པ་ནང་དེ་འདྲའི་སླེབས་བསྡད་དུས་ཙམ་པ་ལ། ད་དཀོན་མཆོག་ཡིས་ད་ཏིས་སྡུག་རུས་སྒོམ་ཉ་ལ་ནི་ཡ་བྷ་རའིབ་བྱེད་རྒྱུ་འདྲ་བོ་ཕིལ་ལེས་ཀྱི་ང་རང་ར་ཡོད་ཅག་འོ་འགྲོ་ཆགས་ད། གཞན་པ་ད་ང་ནམ་རྒྱུན་ད་ཐོབ་པ་ཆགས་སོང་ར་མེད། ད་ཊི་ཝི་ནི་ཆེ་དྲགས་འདུག་ར། དབོར་དུས་ཙམ་པ་ཤི་མི་རེ་མི་མྱངས་ཅིག་ཡ། ང་ར་པད་གཟུགས་པོ་པུ་ར་ཐང་ཆད་དུས་ར། ཨ་ནི་ལས་ཀ་ནི་དེ་ག་རེ། ཨ་ནི་ལས་ཀ་ནི་ད་ལྟ་ཨོ་ཕིས་ལས་ཀ་བྱེད་མཁན་སྐྱེ་དམན་ཅིག་ཡོད་རེད། མོ་ཡིས་རོགས་པ་བྱེད་ས། མོ་དབོར་རོགས་བྱེད་ས། མོ་ང་གཉིས་ག་ལེ་དབོར་རྒྱག་ནི་ཡ་ཡ་བཀྱག་ནི་ལས་བྱེད། ཕའི་ནལ་ལི་ཨ་ནི་ད་ངས་ཊི་ཝི་དེ་སྟོན་དགོས། ད་ལྟ་ནང་ལ་ཕ་གི་བཞག་ཞིག་སའིཌ་ལ། ད་ལྟ་བར་དུ་ལག་པ་དབོར་ཆ་དུས་ཚོད་དབོར་རག་མ་སོང་། ལས་ཀ་ནི་ཚུར་སླེབས་དུས་བེད་ཁོ་ར་པང་ཅར་ཆགས་ཀྱི་འདུག་བཞག་ཞིག་དེ་བླངས་ནས་བཞག་ཞིག་ཨ་ནི་ངའི་རུམ་ཆུང་ཆུང་འདི་ནང་ལ་ད་འདི་ཊི་ཝི་བཞག་ས་གི་ས་ཆ་འདི་ཅིག་ཡོད་མ་རེད། ད་ཧང་མ་གཅིག་བྱས་ན་ང་འདི་ལ་ཨེ་འདྲ་འདྲ་བོ་སི་ཊེན་ཌི་འདྲ་བོ་ཆུང་ཆུང་ཞིག་ཉོས་ནས་དེ་བཞག་དགོས་དྲན་གྱི་འདུག་ར། གཅིག་བྱས་ན་ཊི་ཝི་འདི་བཙོང་བཞག་དགོས་འདྲ་བོ་བསམ་སོང་། ད་འོ་དེ་ད་ལྟ་འགོ་བཙུགས་འདུག་ག་ལ་ང་འདི་རུམ་ཁོ་ར་དཔེ་ཆུང་ཆུང་ར་བཞག་ས་འོ་རེད་མ་ར། ངས་ཀྱི་ངས་ད་དེ་ལ་བཞག་ག་ཕྱིན་ན་བི་ལན་ད་ནི་ཅིག་དེ་བ་ལ་བཞག་ན་འགྲིག་ད་འགྲིག་གོ་ར། ཡིན་ནའི་ངས་ཀྱི་ཌེ་ཀོ་རེ་ཤན་ཡ་གྱང་ག་བ་ག་ས་ལ་ཅིག་འདྲ་མི་འདྲ་མང་པོ་བཟོས་བཞག་ར། ད་འོ་དེ་དེ་ཆ་སེམས་པོ་འགྲོ་ཆགས་སར། ཨ་ནི་ཊི་ཝི་དེ་བ་གྱང་ལ་བཞག་ན་ནི་ཡང་མགོ་ནི་གྱང་འདི་ཕྱི་དོག་ར་གྱང་ཨི་ཁུང་པོ་དོག་ར། འོ་འདི་ཡ་ནི་གཞན་ད་ལྟ་ཧང་མ་ཌི་སའིཌ་བྱེད་མེད། ད་ར་དེང་སང་སྟོན་ཁ་ཆགས་ས་ར་ནི་ཤིང་སྡོང་གི་ལོ་མ་དེ་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་སྙིང་རྗེ་དྲགས་མཐོང་གི་འདུག་ལོ་མ་ཚང་མ་སེའུ་སེའུ་ཆགས་ས་ད། ཡག་པོ་མཐོང་གི་ཡོད་མེད་གང་ཤེས། ས་རུབ་འགྲོ་རོ་ཆི་དེ་ཤི། རླུང་པོ་ཡོད་དོ། གྲང་མོ་འདུག་ད། ཨ་ནི་དེ་གནམ་གཤིས་གྲང་མོ་ག་ཚོད་ཡོད་མེད་མཐོང་གི་ད། སུ་ཝེ་ཊར་མཐུག་པོ་ཞིག་གྱོན་རོགས། དེ་མཇིང་པ་ལ་མི་འདེ་སི་ཀར་ཕ་ཅིག་དཀྲིས། སི་ཀར་ཕ་ཅིག་དཀྲིས་ལ་ན་རླུང་པོ་ཡོད་ཀྱི་འདུག་ར། ང་ཡར་འགྲོ་དུས་བསམ་ས། མར་སླེབས་དུས་ཏིས་གྲང་རུ་འགྲོ་གི་རེད་བསམ་ས། མར་སླེབས་དུས་ནི་ཝོག་བྱེད་བྱས་ནས་ལྷོད་ལྷོད་བྱས་ནས་སླེབས་འོང་བསམ་ས། ཡར་འགྲོ་དུས་ད་ཊེན་སླེབས་འགྲོ་ཡིན་པ། འོ་འདི་གི་ཨ་ནི་ཡག་པོ་བྱུང་སྐད་མཐུག་པོ་གྱོན་ནས་རླུང་པོ་ཡོད་འདུག་ལམ་སང་ཆམ་པ་སི་ཛིན་འགྲོ་རེད་དོ། ད་ལྟ་ལམ་སང་ཆམ་པ་ན་ཡི་དོ་ཡང་། ད་སང་ཉིན་ལས་ཀ་འགྲོ་དགོས་རེད། ཉོབ་ཀྱི་འདུག་གཟུགས་པོ་ད་ཡ་ཐང་ཐང་ལགས་ལས་བྱ་འོ་དེ་མི་འདུག་ད། ད་གིན་ར་རྐང་པ་མ་སཱཇ་བཏང་ཡིན་ཞིག་ཡ། པེ་ཤ་ཡ་ཡ་བཟོས་པེ་ཤ་མ་སཱཇ་ལ་རྫོགས་འགྲོ་འདུག་ འོ་འགྲོ་བྱེད་དེ་རེད་སྐོར་ར་རྒྱག་དེ་རེད། ཕ་ཏོ་ཏོ་ཞུ་ཆེན་པོ་ཡར་འགྲོ་མཐོང་ག་ཞིག་ཨ། ཆེན་པོ་ད་ཡོད། གོང་ཆེན་པོ་མ་རེད་ཁེའུ་རེད། ཉ་ད། ཊི་ཝི་མར་བཏོན་ཚར་ཡིན་ར། དར་སྐུད་དེ་ཚོ་དེ་བྱས་ཇོ་ཡིན་བྱས་རྐང་པ་དེ་དཀར་ཕྱིན་པ། ཆེ་ལ་ཀུ་ཅོ་ཨ་རུམ་ལས་ཊི་ཝི་ཆེ། ད་ཁ་ཅོ་སོང་ལ་ད་ལྟ་འདི་མ་ཁྲ་ཡོད་དོ་ཨ་འདི་སི་ཊེན་གོ་དོ། དེ་འདྲའི་བྱས་ནས་ར་ཊེ་བལ་ཀྲབ་ཀྲབ་རིང་པོ་ཅིག་བཞག་ཡ། ཊི་ཝི་དེ་ཡར་བཀྱག་ར། འདི་པ་ར་ལ་དེ་སྟོང་པ་དོ་འོང་དེ་ཏིས་ཡར་བཀྱག་འོ་ཐུ། ཨ་ནི་ཡག་པོ་ཆགས་ས་རེད། ཡག་པོ་ཆགས་ས་རེད། ད་ལྟ་ང་ཊི་ཝི་སེ་ཊིང་སྒྲིག་དེ་ཡ། མོ་བཱིལ་དང་འདི་ག་རེ་ཊི་ཝི་ག་ཅིག་ཡ་གུ་གལ་ཨེབ་འདི་བྱས་དོ། གུ་གལ་ཧོམ། གུ་གལ་ཧོམ་ཀ་ནེག་བྱེད་དེ། ཀ་ནེག་ཊེཌ་ལ། Yay! Setting up your TV. Follow the instruction in the Google Home app. ད་དེ་འགོར་སར། པར་སེན་ཊེཇ་1 2་གཞི་ནས་འགྲོ་དེ་ཤི། ཨ་ཡ་ཡ་ཡ། རྒན་མགོ་ཆ་ཤི་རྒན་མགོ། སྐྱེས་པ་ན་ས། ཉི་མ་རྟག་པར་ར་གཟུགས་པོ་བཀྲུ་གཟུགས་པོ་བཀྲུ་སྐྲ་དང་ཡོད་རྩ་རོ་ཆ་ཡ་ཅོ་ཤི་ན་ཚ་ཁྲལ་ཆེ་གི་འདུག་ཨ། གཟུགས་པོ་མ་བཀྲུ་རང་བཀྲུ་རྔུལ་ནག་ཤིམ་རེ་མི་འགྱེལ་འདུག་ཨ་ལས་ཀ་བྱེད་འདུག་སི་ཊར་ཊིང་ཝིག་དང་པོ་གཉིས་པ་དེ་བ་ལ་མི་འདུག་ཝེཊ་ལུས་ཆགས་སྐད་སྡུག་ཅག་ཡོད་ཁ་ཅིག་ལ་བ། ཁ་ལག་ཟ་ཡ་རག་མི་འདུག་ད་ཨོ་བི་ཡས་ལི་ཉིན་གུང་ད་ད་ལྟ་ཁ་ལག་ཟ་བ་མ་རག་ཡ། ཨ་ནི་ཞོགས་ཀས་ཁ་ལག་མ་ཟ་དུས་གྲོད་ཁོག་ཡོད་སྡུག་ཅག་ལྟོགས་ཡ་ཅོ། མ་ཞོགས་ཀས་ཁ་ལག་ཟ་གོ་ར་སོ་རི། ཉིན་གུང་ཁ་ལག་མ་ཟ་དུས་གྲོད་ཁོག་ཡོད་སྡུག་ཅག་ལྟོགས་འདུག་ར། ཨ་ནི་ད་ཧོབ་ཏ་མེ་ཡ་ཤུགས་ལས་འགྲོ་ཤུགས་ཆེན་པོ་ཆེ་ར། ཝིག་གཉིས་སྐམ་པོ་དཔེ་ཆགས། སོ་རི་སྐམ་པོ་དཔེ་ད་ག་ཤི་ར། སྐམ་པོ་ཆགས་ང་རང་ཧ་གོ་དོམ་པ་པོ་ར་ཡ་སྐམ་སྐྱོ་འདྲ་བོ་ད། གྲོད་ཁོག་དེ་མ་སའི་ལའིཊ་འདྲ་བོ་ཆགས་ད། འདི་རྗེས་ལ་ར་འཇོག་རེ་ཤི་ཨ། འདི་རྗེས་ལ་མི་འདས། བྷྲེག་ཕ་སི་ད་ཡག་པོ་ཟ་ཐུབ་པ་བྱེད་ཀྱི་ར་ཡ། ཀོ་ཧྥི་འཐུང་གི་ཀོ་ཧྥི་གི་གྲོད་ཁོག་ཞེ་དྲག་ལྟོགས་ཡ་དེ་ཉུང་བཏང་གི་ད། གྲོད་ཁོག་ལྟོགས་མི་ད་ཞེ་དྲག་ཨ་ནི་ལས་ཀ་ཚར་ཚར་བ་ད་ནི་ཚང་མ་ད་ལྟ་ང་ཚོ་རོགས་པ་ད་བུ་མོ་ཁ་ཤས་ཡོད་ར། ང་ཚོ་མི་དེ་ད་ལྟ་དེ་ཆུ་ཚོད་10་པ་ལས་ཀ་བྱེད་མཁན་ཆུ་ཚོད་10་པ་ལས་ཀ་བྱེད་མཁན་ཚང་མ་ཨེ་འདྲ་རེད་ཉིན་གུང་ཁ་ལག་ཟ་ག་འགྲོ་གི་མི་འདུག་ཁ་ལག་ནི་བྷྲེག་ཕ་སི་དེ་ཆུ་ཚོད་10་པ་ཕ་གི་ལ་སླེབས་ནས་མཚམས་མཚམས་9་དང་ཕྱེད་ཀ་10་པ་ལ་ཟ་གི་ཡོད་ར། མང་ཁ་ཤས་ཡང་སོ་སོ་ནང་ཟ་གི་འདུག་ང་ད་རྐང་ཚོ་ནས་ཕ་གི་ཟ་ཞིག་ལས་ཀ་ལ་ཁ་ཆེ་ལ་ན་ལས་ཀ་ཟ་ན་ར་ནི་ཉིན་གུང་ཁ་ལག་མ་ཟ་ན་གྲོད་ཁོག་ལྟོགས་ཡ་ཏིས་ཁ་ལག་འོར་ཡག་ཆགས་ཀྱི་འདུག་ཡ་གེབ་དེ་ཏིས་ཡག་པོ་ཆགས་ཀྱི་འདུག་ནི་ལས་ཀ་ཚར་ནས་ནི་གཞི་ནས་ཟ་གོ་ར། ཕ་གི་ལ་གཅིག་ཟ་ནང་ལ་ལེན་གཅིག་ཟ་ཌབ་ལ་ལེཊ་ཆགས་ཀྱི་འདུག་ནང་གི་ཌི་ནར་དེ། རང་ཅག་ཚུར་རང་ཅག་རྒྱག་ཁ་ཚ་པའུན་ཁ་ཤས་ཆགས་ད་ར་རང་ཅག་པའུན་ཡ་འགན་ཇི་ཟ་ཆ་ཡིན་ས་མ་ད། ཨོ་ཁེ་ད་དེ་འགྲོ་དེ་ཤག་ད་65་ཨིན་ཆི་རུམ་ག་ཚོད་ཨིན་ཆི་ཡིན་གྱི་ར། འོ་འདི་ལས་ཊི་ཝི་ཆེ་འདུག་ཨ། ད་དེ་འོག་ལ་མི་འདུག་དེ་ཊེ་བལ་ནང་ན་ཆེ་ཆུང་ཆུང་ཨེ་འདྲ་ཅིག་བཞག་ན་སི་པེ་སི་ཞེ་དྲག་ཚུར་མ་ཟ་ཅིག་ཀྲབ་ཀྲབ་ཅིག་བཞག་ན་ཨ་དེ་ཏིས་ཡ་རྒྱག་ར་ནི་ཏག་ཏག་ཡོད་ས་རེད། ཁྱེད་རང་དང་པོ་འདུག་སྐབས་སུ། ཁྱེད་དང་པོ་ཡིན། ཊི་ཝི་བོ་ནི་ཊི་ཝི་བོ་ནི་ཞེས་དཔའ་མོ་རེད་ལ་ཡི། Zero accounting software helped put me on the right path. It's easy to find your numbers all over. བ་ལ་ཡི་ར་ཀལ་ཙུན་ད་ཆི་མེད་ད་ར། ཡུ་ཊུབ་ངོ་ཡིན་པ། ཁ་ཤི་བ་ལ་ཡ་དེ་དེ་ཤི་ཨ་ངའི་པི་ལེ་ཆི། with Zero. ཊི་ཝི་བོ་ནི་ང་རང་མིང་ག་ཆོས་མ་ར་ཨ། ཨའིས་ཀུང་ག་ཨ་བུ་ག་མ། ཨ་ནི་ཨའིས། སོ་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 ཊི་ཝི་ནང་དང་ཤོས་དེ་ཅོ། ཨོ་ཁེ། ཨ་ནི་ག་འདྲེ་འདུག་ལ་ཡི་ད། ད་ག་ལ་བར། ད་ངའི་བརྙན་ཐུང་འདི་ར་ཁ་སང་ནས་བྱས་ནས་ཉི་མ་གསུམ་འགྲོ་སོང་ར། བརྙན་ཐུང་ཀམ་པི་ལིཊ་ཅིག་བྱེད་ཐུབ་མ་སོང་། ཉི་མ་དང་པོ་དེ་ལ་ངས་ཅིག་ཡ་བི་གི་ནིང་བི་ཌི་ཡོ་ཅིག་དང་པོ་སི་ཊར་ཊིང་ལ་བི་ཌི་ཡོ་ཞིག་བསྟན་ས་འོ་དེ་རང་རེད་ར། ཕྱི་དྲོ་དེ་བ་ལ་ཀུན་སི་མོལ་ལ་འགྲོ། ད་ང་དྲན་ཡོད་མ་རེད་མི་འདུག་ཀུན་སི་མོལ་ཛ་ར་ལ་ར་ཇེ་ཀེ་ཊི་དེ་འདྲ་སྙིང་རྗེ་མོ་དེ་འདྲ་འདུག་ར་ཡ། འོ་དེ་ང་ཚོ་ཤོ་པིང་འགྲོ་ཕྱིན། འོ་དེ་ཚོ་རྒྱ་ནག་འགྲིག་འདུག་ང་བེད་ཁོ་ར་དྲན་པ་བརྗེད་ཤི་ཡ། ཨོའི། རླུང་བུ། སྒེའུ་ཁུང་ནས་རླུང་བུ་རྒྱག་དུས་ཙམ་པ་སྒོ་དེ་ཕྱེ་གི་འདུག་ཨ་ཡ། སྒོ་དྲན་ལ་ཡ་ཅག་འོན་ཏེ་ག་རེ། ལས་ཀ་ལབ་འདས། ག་རེ། ཧོ་ཊེལ་ལ། ད། ལས་ཀ་བྱེད་དུས་ར་རུམ་ན་སོ་སོ་གཅིག་པུ་ར། ད་ངས་འདྲ་ཞིག་གི་ཊི་ཝི་ཡོད་ཏྲེ་རེ་རེ་ལ་ཊི་ཝི་ཧོབ་ཏོ་མ་ལས་ཀ་བྱེད་དུས་ར་ད་ར། ཏྲེ་རེ་རེ་སྐད་ཡོད་ཆེན་པོ་ཡས། ཡོད་ཞེས་ཨེ་འདྲ་སྟ་ཡིན་ད། ཊི་ཝི་ཨོན་ནས་བྱེད་མི་འདུག་ར། སྐད་ཡོད་ཚོ་རྒྱག་ས་ར། ག་ཤེས་ན་བསམ། སྐད་ཆེན་པོ་ཅིག་རྒྱག་ས་ར་ལགས། ཡོད་ཞེས་ལམ་སང་ལས་ཀ་བྱེད་ཀྱི་བྱེད་ཀྱི་སྒྲོལ་མ་འདོན་ཡིན་པ། ཡང་ཁ་སང་འདི་ངས་འདི་ལ་ཁ་ཆེས་ལ་ན། ལས་ཀ་བྱེད་དེ་ར་ཡ། ཧོབ་ཏེ་ང་ནམ་རྒྱུན་སྔོན་མ་ད་ང་ཡོད་ཞེ་སྐྱོན་ཡིན་དྲར་ཕོག་དྲར་ཕོག་ཡིན་ར། ད་ཡུན་རིང་པོ་གདོང་འདྲེ་པི་ཅེ་འགྲོ་དང་ཅིག་ཡོང་ཨ་འདྲེ། པད་ཁོ་ར་ཡ་སྤང་ཡིན་པ་ཅེ་ལྟ་གི་མེད་ཨ། ཁ་སང་ཡང་འདི་ངས་ལ། རུམ་གཙང་མ་བཟོ་དུས་ཙམ་པ་ལ། གློག་ཡ་གློག་ཁྲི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 ག་ལ་ཚའོ་ཡ། གློག་ཁྲིག་ཁྲིག་ཁྲིག་ལ་ས་ཅིག་གར། ཨོ་གློག་ཡ་ཨེ་འདྲེ་འགྲོ་ཕྱི་ར། ཀླད་པ་ལ་ལམ་སང་འདི་ཆགས་ཀྱི་འདུག་གས། ཡ་ཀྲི་ཀ་རོ་བྱས་ཀྱི་གློག་བྱས་མེད་ར། ཡོད་ཞེས་ར་སྒྲོལ་མ་འདོན་པ་དེ་ནས་སྒྲོལ་མ་སྐད་ཆེན་པོ་ཆེན་པོ་འོར་འདོན་ནི་བཟོས་ཡ་ལས་ཀ་བྱས་པོ་ར་ཉི་ཁྲི་བཟོས་དེ་ཚོ། སྐད་ཆེན་པོ་ཆེན་པོ་འོར་འདོན་ནི་ཡ་ལས་ཀ་བྱས་ཡིན་པ་ཡོད་ཞེས། ང་འོ་དེ་དཔེ་ཞིག་ཡོད་ཡ། ད། ད་སྐད་ཆ་ཧ་བ་ས་ལི་ཐུ་འོང་དེ་བྱས་ར། ད་ཉི་མ་གཉིས་པ་དེ་ཁ་སང་ནི་ནང་ལ་དེ་ཁ་ལག་བཟོས་ཞུ་གི་ཉིན་གུང་ནི་དེ་ནས་ལོན་ཌྲི་འགྲོ་ཨེ་འདྲ་བྱས་ནས་ཡ་དུས་ཚོད་དུས་ཕྱིན་རྫོགས་སོང་ར། ཨ་ནི་ཇེག་སན་ཧའི་ཊི་ལ་ལས་ཀ་ཅིག་ཡོད། ཁ་ཐུག་ཁོ་ར་ཇེག་སན་ཧའི་ཊི་འགྲོ། ལས་ཀ་དེ་བྱས། ཁ་ཐུག་ཁོ་ར་མར་སླེབས། ཕར་ཡ་ཊེན་ནང་འགྲོ་ཡིན་ཚུར་གོམ་པ་རྒྱག་ནས་སླེབས་ར། རྗེས་ལ་གོམ་པ་མ་རྒྱག་ན་ཏག་ཏག་ཡིན་བསམ་འགྱོད་པ་ཡོད་སྐད། པིང་མོ་རྐང་པ་པུ་ར་ན་ནི་ཨ། རྐང་པ་དེ་འདྲ་ན། ཨེ་ནི་བསམ། རྐང་བཙུགས་ནས་གོམ་པ་རྒྱག་ནས་སླེབས་ཡོད་ཁ་ཅིག་ལ་སྐར་མ་25་སྐོར་གྱི་འདུག་ཝོག་ཡག་པོ་ཆགས་ཀྱི་འདུག་ནས། རྐང་པ་ངས་ན་བསྡད་ཡོད་ར། ཨ་ནི་གོམ་པ་མ་རྒྱག་ན་ཏག་ཏག་ཡིན་བསམ་སི་ཡོད་ན་སྐད། ད་དེ་རིང་ཉི་མ་གསུམ་པ་རེད། ཝི་ལོག་དེ་ཀོན་ཊི་ནིའུ་བྱས་བྱས་འདུག་ད་ཁ་སང་ངས་ཊི་ཝི་སྟོན་གོ་ལ་ཊི་ཝི་བཅད་སྟོན་ར་མ་སི། ད་འོ་དེ་དེ་རིང་ཡིན་གཅིག་མིན་གཅིག་ཊི་ཝི་དེ་ཡ་སྔོ་ཐོ་བ་བྱས་ཡིན། སེ་ཊིང་འགྲིག་ཡ་པུ་ར་དེ་བྱས་ཚར་ཡིན། ཨ་ནི་ཊི་ཝི་གི་ཨི་ནོ་གུ་རེ་ཊི་དེ་ཨ་ནི་ང་རང་གི་གཞས་དེ། ང་རང་གི་གཞས་དེ་གང་གཞས་དེ་དཔའ་མོ་ལ་གཞས་དེ་ཨ་ནི་ཨ་བུ་ཀ་མ་དང་ཀུན་དགའ་ག་ཅིག་གཞས་རེད། ཨ་ནི་ཁོ་གཉིས་ཀ་ཅིག་དེ་གཞས་དེ་དེ་མདུན་ཁོ་རང་ལ་བསྡད་ཤི་ར། ཨ་ནི་ངས་འོ་འདི་ཨི་ནོ་གུ་རེ་ཊི་གཞས་དེ་བཏང་ནས་ཕྱིན་པ། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་པ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་དེ་ཊི་ཝི་ག་ཅིག་ཝི་ལོག་དེ་རང་ངས་ལས་ཀ་བྱེད་ས་གཅིག་པ་ཚང་མ་སྒུག་བསྡད་ལ་ཁ་ས། ད་ཊི་ཝི་ཐོབ་སྐྱོ་དེ་བརྙན་ཐུང་ནང་ལ་བླུག་ཨ། ད་ནེག་སི་ཝི་ལོག་ཊི་ཝི་ག་ཅིག་ཡིན་གྱི་རེད་ད་ལ་ནས་འདྲ་ལབ་འདུག་ར་ཡ། ད་འདི་ད་ང་ཡོ་ཅིག་ཡ་བཟོ་ཐུབ་པ་བྱེད་དགོས་བསམ་སོང་དེ་ཡ་ཡ་ལ་ཡིན་པ། ཨ་ནི་འགྲོ་དེ་ཨ་ནི་ཚང་མ་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ནེག་སི་བརྙན་ཐུང་ནང་མཇལ་དགོས། ཨ་ནི་སེམས་ཅན་གནང་དགོས། བཱའི་བཱའི།